བཀྲ་ཤིས་བདེ་ལེགས། ངའི་མིང་ལ་སྒྲོལ་མ་ཚེ་རིང་ཡིན། ས་གནས་ཊོ་རོན་ཊོ་ཁེ་ན་ཌ་ནས་ཡིན། ངའི་ལས་ཀ་གཙོ་བོ་ནི་ཕྱི་བཅོས་གསོ་ཐབས་ཀྱི་ལས་ཀ་རེད། ཨིན་ཇི་ལ་ཞུས་པ་ཡིན་ན་ཕི་ཟི་ཡོ་ཐེ་ར་པི་ལབ་ཀྱི་ཡོད་རེད། ཨ་ནི་ཕི་ཟི་ཡོ་ཐེ་ར་པི་དང་འབྲེལ་བའི་གི་ལས་ཀ་གཞན་ཡོ་ག། TRX, kickboxing, Strong Nation, ཨ་ནི་པར་སོ་ནལ་ཊེ་རེ་ནིང་ལ་སོགས་པའི་གི་ཨ་ནི་འཛིན་གྲྭ་མང་པོ་ཅིག་ཁྲིད་དང་ཁྲིད་བཞིན་པ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ངའི་མིང་ལ་ཚུལ་ཆེན་པ་ཡིན། ཨ་ནི་ང་ད་ལྟ་སྦེང་ལོར་ལ་ལུས་སྦྱོང་གི་སློབ་སྦྱོང་བྱེད་ཀྱི་ཡོད། ཕིཊ་ནེས་ཊེ་རེ་ནར་ཡིན། ཨ་ནི་འདི་དང་མཉམ་དུ་ལ་ང་རང་གི་ཟུར་ལ་རེ་སི་ཊོ་རེ་ཊར། ང་ཚོ་གར་ཌེན་ཨེ་ཤི་ཡ་རེ་སི་ཊོ་རེན་གྱི་ཀོ་ཨོ་ནར་ཡིན། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ཚེ་རིང་གཡང་འཛོམས། ང་ད་ལྟ་ཡོ་ག་དགེ་རྒན་བྱས་ད་ལོ་དྲུག་བདུན་འགྲོ་སོང་། ཨ་ནི་ང་ད་ལྟ་ནང་སྦིར་གཞིས་ཆགས་ནས་བྱས། ཨ་ནི་ངེད་ཀྱི་ཡོ་ག་སྦྱོང་བརྡར་ཐོག་མ་བྱེད་ས་དེ་ང་ཚོ་རི་ཤི་ཀེཤ་ལ་ཨ་ནི་སློབ་གྲྭ་རི་ཤི་ཀུལ་ཡོག་ཤ་ལ་ཟེར་ས་ཅིག་སློབ་གྲྭ་ཅིག་ནས་ངེད་ཀྱི་200 hours teacher training course དེ་ངས་དང་པོ་ཕ་གི་ལ་བྱས་ཡིན། ལྷན་རྒྱས་བཀྲ་ཤིས་བདེ་ལེགས། ངའི་མིང་ལ་འཇམ་དབྱངས་ཆོས་འཕེལ། གྲྭ་མང་ལ་ཡོ་གི་འཛམ་གླིང་ཟེར་གྱི་ཡོད། ད་རིང་འདི་ནས་མར་བོད་ཀྱི་གློག་འཕྲིན་ཁང་ངོས་ནས་ཨ་ནི་ཁྱོད་རང་གི་ཡོ་ག་སྦྱང་ཡག་གི་བརྒྱུད་རིམ་སྐོར་ཅིག་བཤད་ཐུབ་ན་ཡག་པོ་འདུག་གསུངས་སོང་། དེ་གཞི་བཟུང་གིས་ཨ་ནི་ང་རང་འདྲ་བོ་བྱས་ན་ཐོག་མར་ཡོ་ག་དེ་འགོ་གང་བཙུགས་པ་ཡིན་ཟེར་ན་རྒན་བློ་བཟང་དོན་ལྡན་གྱི་མདུན་ལ་2015ནས་འགོ་བཙུགས་པ་ཡིན། 2015ནས་ད་ལྟ་བར་དུ་ཡོ་ག་སྦྱང་བ་དང་ཡོ་གའི་ཕྱོགས་ལ་ལས་ཀ་བྱས་དང་བྱེད་བཞིན་པ་ཡིན། ང་ལས་ཀ་འདི་འགོ་བཙུགས་ནས་ཕལ་ཆེར་ད་ལོ་4མ་ཟིན་ཅིག་འགྲོ་གི་འདུག་ཨ་ནི་ང་2013གྱི་ཟླ་གཞུག་ལ་ཉི་ཧོང་ནས་ཁེ་ན་ཌ་ལ་སླེབས་པ་ཡིན། ཨ་ནི་དེ་ནས་བཟུང་ནས་ཕྱི་བཅོས་གསོ་ཐབས་ཀྱི་སློབ་གྲྭ་ལ་འགྲོ། དེ་དང་མཉམ་དུ་ཨ་ནི་ཟླ་བ་6གི་རིང་ག་ཨ་ནི་ཡོ་ག་གི་དགེ་རྒན་ཡོན་སྦྱོང་དེ་བྱས། ཨ་ནི་ལག་འཁྱེར་དེ་ལེན་པ་ཡིན་ཞུ་ཡ་ཡིན། ཨ་ནི་ང་ལས་ཀ་དེ་དབྱིངས་ག་འདྲས་ཞུགས་སོང་ཟེར་ན། ང་ཆུང་དུས་འགོ་དུས་ནས་ར་རྒྱུག་ཤར་གློད་ཡ་དང་རྩེད་མོ་རྩེ་ཡ་དང་མཆོང་རྒྱག་རྒྱག་ཡ་ལ་དཔེ་དགའ་པོ་ཡོད། ཨ་ནི་ང་རང་གི་དེ་དགའ་སྣང་དང་དབྱིངས་དེ་ང་ཆེན་པོ་ཆགས་ན་ཡང་ཨ་ནི་དབྱིངས་དེ་བརླག་མི་འདུག་བྱས་ཙང་ང་རང་བསམ་བློ་ཡག་པོ་ཞིག་བཏང་པ་ཡིན། ང་རང་གི་དབྱིངས་དེ་གལ་སྲིད་ལས་ཀ་ལ་བསྒྱུར་ཐུབ་པ་ཡིན་ན། མི་གཞན་ལ་ཕན། རང་ལ་ཕན། རང་གཞན་གཉིས་ཆ་ལ་ཕན་ཡག་གི་ཨ་ནི་ལས་ཀ་ཅིག་རེད་ཤག་བསམ་ནས་ཨ་ནི་ལས་ཀ་འདི་འགོ་བཙུགས་པ་ཡིན། ད་ལས་ཀ་འདི་བྱས་ནས་ང་རང་ལ་སྒེར་ལ་ཕན་ཡོན་འདི་དཔེ་མི་སྲིད་པའི་རླབས་ཆེན་པོ་ཅིག་བྱུང་སོང་། ང་རང་འཕྲོད་བསྟེན་ཡག་པོ་ཡོང་བ་མ་ཚད་ཨ་ནི་ང་རང་གི་གཟུགས་པོའི་གནས་སྟངས་དང་ཅིག་ཡོད་རེད་བ། ཨ་ནི་ཨིན་ཇི་ལ་ཞུས་པ་ཡིན་ན། Athletic Capability ལབ་ཀྱི་རེད། འདི་ང་རང་ལོ་20ཡིན་དུས་ཀྱི་དུས་ཀྱི་གནས་སྟངས་ལས་ད་ལྟ་གནས་སྟངས་འདི་ཡག་ག་ཡོད་བྱས་ནས་བསམ་གྱི་ཡོད། ཡིད་ཆེས་ཡོད། བྱས་ཙང་ག་ཨ་ནི་རྣམ་མི་མང་ཚོ་ལ་ཞུ་ཡ་ག་རེ་ཡིན་ཟེར་ན། གལ་སྲིད་ཁྱེད་རང་ཚོ་ལོ་20། དགུང་ལོ་20ལ་ཕེབས་པ་ཡིན་ནའི་རེད། 50ཡིན་པ་ཡིན་ནའི་རེད། མཐར་ལོ་80ཡིན་པ་ཡིན་ནའི་ལས། གཟུགས་པོ་འགུལ་སྐྱོད་བཏང་ཡ་དེ་ལ་ཨ་ནི་ནམ་ཡང་ཨ་ནི་རྗེས་ལུས་ཐེབས་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་དང་མཉམ་དུ་ཞལ་ལག་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། ཞལ་ལག་དུས་ལ་མཆོད་ཡ། ཞལ་ལག་མང་ཉུང་ཏག་ཏག་མཆོད་ཡ། ཨ་ནི་ཞལ་ལག་ལ་ཞལ་ལག་ག་རེ་ཟ་བཅུད་ཡོད་རྒྱུ་མཆོད་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མཐར་མདོར་བསྡུས་ནས་ཞུས་པ་ཡིན་ན། ཁྱེད་རང་ཞལ་ལག་མཆོད་པ་ནང་བཞིན་གྱི་ཞལ་ལག་མང་ཉུང་དང་། མང་ཉུང་མཆོད་པ་ནང་བཞིན་གྱི་ཁྱེད་རང་གཟུགས་པོ་འགུལ་སྐྱོད་ཐེབས་པ་ཡིན་ན། ཨ་ནི་གཟུགས་པོ་ཆ་སྙོམས་ཏག་ཏག་ཅིག་ཨ་ནི་བསྡད་ཀྱི་ཡོད་རེད། བེ་ལེན་སི་ལབ་འདུག་བ། དེ་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། བྱས་ཙང་ག་ལུས་རྩལ་གཅིག་པོ་རྩེ་ནས་མ་འགྲིག་པ་ཡང་ཞལ་ལག་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ནས་ནི་རྣམ་པ་ཚོ་ལ་ཞུ་ཡ་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ལུས་རྩལ་རྩེ་འགོ་ཚུགས་པའི་དེ་ཕལ་ཆེར་2004-5ཙམ་ནས་འགོ་ཚུགས་པ་ཡིན། ཨ་ནི་ད་དང་པོ་ལུས་རྩལ་རྩེ་འགོ་ཚུགས་པའི་རྒྱུ་མཚན་གཙོ་བོ་འདི་ད་རང་གི་ཅིག་སོ་སོ་ཅིག་ཡིན་མདོག་ཁ་པོ་མཐོང་བ་དང་སོ་སོ་ཅིག་ད་རྫིག་པོ་མཐོང་ཡ་ལབ་ར། འོ་དེ་འདྲ་གི་བསམ་བློ་འཁོར་བྱས་དེ་འདྲ་བྱས་ནས་ང་ལུས་རྩལ་རྩེ་འགོ་བཙུགས་པ་ཡིན། སྤྱིར་བཏང་གི་ཆུང་དུས་ནས་ད་སོ་སོ་ད་རྩེད་མོ་དང་ཨ་ཅེ་རྩེ་ཡ་ད་དགའ་པོ་ཡོད་དེ། ཡིན་ན་ཡང་ཅིག་ཇིམ་ལ་འགྲོ་ཅིག་ལུས་རྩལ་རྩེ་ཡ་ཅིག་ཡོད་ར། ད་ང་ཚོ་ཇིམ་ལ་འགྲོ་ནས་ལྕགས་རྒྱག་ཡ་དང་དེ་ཚོ་ངེད་ཀྱི་2004-5ནས་འགོ་བཙུགས་པ་ཡིན། ང་སྔོན་མ་ཆུང་དུས་ནས་ཅིག་སློབ་གྲྭ་དང་དེ་འདྲ་གི་ཐོག་ལ་ཅིག་ ཅིག་ལོ་རྟག་པར་རེ་བཞིན་ཅིག་ན་ཡས་དང་ཅིག་ཚ་ཡས་ན་ཡས་ཚ་ཡས་དེ་ཚོ་ན་ཚ་དེ་ཚོ་མང་པོ་རུ་ན་གཟུགས་པོ་སྐྱོ་བོ་ཡོད། ང་ཆུང་དུས་ནས་ད་དེ་ཡིན་དུས་སྐབས་སུ་ན་ཚ་དང་དེ་འདྲ་ལས་འབོ་ཡོད། ད་ལོ་རྟག་པར་རེ་བཞིན་ན་ཚ་གཅིག་གཅིག་འགྲོ་ན་དེ་ཅིག་ཡོད། ད་ཡིན་ན་ཡང་ལུས་རྩལ་རྩེ་འགོ་བཙུགས་བྱས་ད་ན་ཡས་དང་དེ་ཚོ་ན་ཚ་ལས་དེ་ཚོ་ཧང་སང་ཡས་ཀྱི་བད་ཁོ་རང་མེད་པ་ཆགས་ཀྱི་འདུག་ཚོར་བ་སླེབས་སོང་། ཨ་ནི་འདི་གཅིག་ངས་གལ་ཆེན་པོ་མཐོང་བ་དང་ན་ཚ་དང་གཅིག་དེ་འདྲ་གི་ཐོག་ལ་སོ་སོ་གཟུགས་པོ་འཕྲོད་བསྟེན་གྱི་ཐོག་ལ་དཔེ་གལ་ཆེན་པོ་མཐོང་། གཉིས་པ་དེ་ང་རང་ཚོ་གི་བསམ་བློ་བཏང་སྟངས་འདི་ད་mental health ལབ་ཀྱི་འདུག་དེའི་བསམ་བློ་བཏང་སྟངས་དང་ཁྱེད་རང་གིས་ད་སྔོན་མ་ཡིན་ནའི་སོ་སོ་གཅིག་ཞུ་གཅིག་གདེང་ཚོད་མེད་ཡིན་དུས་སྐབས་སུ་ད་གདེང་ཚོད་སླེབས་འགྲོ་དང་གཅིག་དེ་འདྲ་གི་ཐོག་ལ་ཡང་དངོས་གནས་འགྱུར་བ་འགྲོ་གི་འདུག་བསམ་གྱི་འདུག་ཨ་ནི་གསུམ་པ་དེ་གལ་ཆེན་པོ་ངེད་ཀྱིས་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ང་ཚོ་གི་ལུས་རྩལ་ལབ་ཡས་དེ་ཕིཊ་ནེས་ལབ་ཡས་དེ་འགོ་ཚུགས་དུས་སྐབས་སུ་ད་འདི་ལ་ང་རང་ཚོ་གི་ད་སྒྲིག་སོ་སོ་སོ་ཅིག་སྒྲིག་ལམ་དང་ཅིག་དེ་འདྲ་དགོས་རེད་བ། ད་ཌི་སི་པི་ལིན་ལབ་ཡོད་རེད་བ། མིན་གཙོ་བོ་དེ་སོ་སོ་སོ་སེལཕ་ཌི་སི་པི་ལིན་ལབ་ཡས་དེ་ཧང་སང་ཡས་ཀྱི་དེ་ང་ཤེས་སོང་། ད་ལུས་རྩལ་རྩེ་ནས་འདི་ངེད་ཀྱི་ཧང་སང་ཡས་ཀྱི་སེལཕ་ཌི་སི་པི་ལིན་ལབ་ཡས་དེ་གལ་ཆེན་པོ་དང་། འདི་ང་རང་ཚོ་གི་མི་ལ་དངོས་གནས་ཀྱི་འདི་ཀོ་ལི་ཊི་ཅིག་ཡོད་ར། ད་འདི་ཁྱད་ཆོས་འདི་དངོས་གནས་སེལཕ་ཌི་སི་པི་ལིན་ལ་གལ་ཆེན་པོ་ག་ཚོད་ཡོད་མེད་འདི་ངས་འགོ་ཚུགས་འདུག་འདི་ངེད་ཀྱི་ང་ལུས་རྩལ་རྩེ་བྱས་ཕིཊ་ནེས་དང་འདི་གི་ཐོག་ནས་ང་ཤེས་སོང་། གཙོ་བོ་གལ་ཆེ་ཤོས་དེ་ད་ལུས་རྩལ་གྱི་མཉམ་དུ་ལ་ཁ་ལག་ཌའེ་ཊི་ར། དེ་དང་མཉམ་དུ་ལ་རེ་སི་ཊི་གཟུགས་པོ་ལ་གཉིད་དང་ངལ་གསོ་དང་དེ་ཚོའི་མཉམ་དུ་ལ་ལུས་རྩལ་དང་མཉམ་དུ་ལ་དོན་དག་གལ་ཆེན་པོ་མཐོང་གི་འདུག་ཨ་ནི་ང་ཚོ་ལུས་རྩལ་ལབ་ཡས་དེ་ཡིན་གཅིག་མིན་གཅིག་ཅིག་ཇིམ་ལ་འགྲོ་ནས་ཅིག་ལུས་རྩལ་ལུས་སྦྱོང་སྦྱོང་བརྡར་བྱས་ཏེ་གཅིག་པུ་ཁྱབ་ཀྱི་ཡོད་མ་རེད། ཁྱེད་རང་ས་ཆ་སྟོང་པ་ག་བ་ཡིན་ནའི་ནང་ལ་ཡིན་ན་རེད། སྤང་ལ་ཡིན་ན་རེད། ག་བ་ཡིན་ནའི་ལུས་རྩལ་སྦྱོང་བརྡར་བྱས་ཡོད། དེང་སང་ཡུ་ཊུབ་དང་དེ་འདྲ་གི་ཐོག་ལ་ཅིག་སྦྱོང་བརྡར་བྱེད་སྟངས་མང་པོ་ཡོད་ར། འདི་ཚོ་ཚང་མ་སོ་སོ་ལ་དབྱིངས་འདི་ཡོད་པ་ཡིན་ན་སྦྱོང་བརྡར་བྱས་པ་ཡིན་ན་ག་རེ་བྱེད་ཀྱི་འདུག་དེང་སང་འོ་དེ་ཞུ་བ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ཡོ་ག་གིས་ང་རང་ལ་གཙོ་བོ་ཕན་ཐོགས་ཆེ་ཤོས་ག་རེ་འདྲ་བྱུང་ཟེར་ལབ་ན། ཨ་ནི་ང་ཚོ་གཟུགས་པོའི་རྒྱུད་ནས་ཆ་བཞག་ན་ང་རང་སྔོན་མ་གཟུགས་པོ་གི་ནུས་ཤུགས་དང་དེ་ནས་གཟུགས་པོ་གི་ན་ར་ག་ཅིག་ཚད་དང་དེ་ནས་ང་གཟུགས་པོ་ནང་གི་ཤུགས་དང་ཕྱིའི་གི་ཤུགས་དེ་འདྲའི་འདྲ་བོ་དེ་ཁྱོན་བསྡོམས་ནས་ང་དཔེ་ཡར་རྒྱས་ཤུགས་ཆེན་པོ་ཅིག་ང་རང་འགྲོ་སོང་། གཉིས་པ་དེ་ཆ་བཞག་པ་ན་ང་ཚོ་གི་སེམས་པ་ལ་ར་ཡོ་ག་གིས་ང་ཚོ་ལུས་པོ་གཅིག་པོ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་མ་རེད། ད་སེམས་པ་འདྲ་ཆ་བཞག་ན་ང་ཆུང་དུས་གོ་དུས་ཏིས་ཅིག་ཁོང་ཁྲོ་ཚ་བོ་འདྲ་དང་དེ་འོང་དམིགས་བསལ་གྱི་ཡ་མ་ནེ་བ་དཔེ་ཤུགས་ཆེན་པོ་ཡོད། ད་ད་ལྟ་འདྲ་བཤད་ན་ཡ་མ་ནེ་བ་ཅེས་མེད་ར། དེ་འདྲའི་འདྲ་བོ་དང་དེ་ནི་ཚ་ཁ་ཚིག་གི་ཚ་བོ་འདྲ་བོ་དེ་འདྲ་ཡོད་ར། ད་དེ་ཚོ་ཚང་མ་དཔེ་ང་ཚོ་གི་ཡོ་ག་སྦྱོང་བརྡར་བྱས་ནས་ང་ཚོ་དབུགས་གཏོང་ལེན་གྱི་སྒང་ལ་སྦྱོང་བརྡར་བྱས། ཨ་ནི་ང་ཚོ་དབུགས་གཏོང་ལེན་གྱི་སྒོམ་རྒྱག་སྟངས་དེ་འདྲ་སྦྱངས་དེ་འདྲ་བྱས་པའི་སྐབས་སུ་ལ་དངོས་གནས་ཁོང་རང་སེམས་པ་དཔེ་ད་ག་ལབ་དགོས་རེད། ད་རྒྱ་ཆེན་པོ་བཏང་ཐུབ་པའི་དང་དེ་སེམས་པ་ལ་དཔེ་ཞི་བདེ། ཨ་ནི་དེ་འདྲའི་ད་ཁྱེད་རང་ཚོ་ལ་ང་རང་ངོས་ནས་བཤད་པ་ཡིན་ན་ཡོ་ག་དང་ལུས་སྦྱོང་རྩེ་ཡ་གི་དེ་འདྲ་ལ་གལ་ཆེན་པོ་ག་ཅིག་ཡིན་མེད། ང་ཚོ་ཚང་མ་ཞོགས་ཀས་ནས་དགོང་དག་བར་དུ་སོ་སོ་ལྟོ་གོས་འཚོལ་ཡས་ནས་རེད། སོ་སོ་ཕ་མ་སྤུན་ཀྱག་ལྟོ་གོས་འཚོལ་ཡས་ནས་རེད། སོ་སོ་གི་ད་དགའ་བོ་ཉེ་བོ་ཚང་མ་ལ་ལྟོ་གོས་འཚོལ་ཡས་ཞོགས་ཀས་ནས་དགོང་དག་བར་དུ་ལས་ཀ་བྱེད་བསྡད་ཀྱི་ཡོད་རེད་བ། ཡིན་པ་ནས་ང་ཚོ་དེ་ལས་ཀ་བྱེད་པའི་སྐབས་སུ་ལ་ང་ཚོ་མི་མང་པོ་ཅིག་ལ་ག་རེ་འཐུས་ཤོར་འགྲོ་གི་ཡོད་རེད། སོ་སོ་རང་གི་གཟུགས་པོ་དེ་དང་སེམས་པ་དེ་ལ་སྦྱོང་བརྡར་བྱེད་མཁན་གྱི་འཐུས་ཤོར་དེ་དཔེ་ཤུགས་ཆེན་པོ་འགྲོ་བསྡད་ཡོད་རེད། ང་ཚོ་ཚང་མ་ལ་དམིགས་ཡུལ་ཤུགས་ཆེན་པོ་ག་ཚོད་མང་བ་ག་ཚོད་ཡོད་པ་ཡིན་ན། དེ་ཚགས་ཚུད་པོ་དང་ཡག་པོ་འགྲུབ་པའི་ལ་ཁྱེད་རང་གི་སོ་སོ་གི་ལུས་སེམས་གཉིས་ཆ་ཐང་པོ་དང་མཁྲེགས་པོ་ཡག་པོ་དགོས་རེད། ད་དེ་འདྲའི་འདྲ་བོ་ཅིག་ཡོད་པ་ན་ཨ་ནི་དེའི་ནང་ལ་ང་ཚོ་གི་མང་པོ་ཅིག་རྒྱུ་རྐྱེན་མང་པོ་ཅིག་ལ་བརྟེན་ནས་ང་ཚོ་འདི་ནང་ལ་ད་ཁྱེད་རང་གི་དམིགས་ཡུལ་དེ་མ་ཕེལ་འཕྲོ་བརླག་མ་འགྲོ་མ་འགྲུབ་པའི་རྒྱུ་རྐྱེན་ཉུང་ང་ཆགས་ཀྱི་རེད། བྱས་ཙང་ང་ཚོ་གཟུགས་པོ་འདི་ལ་ང་ཚོ་སྐམ་པོ་གཅིག་པོ་ཆགས་ཡ་དང་སྙིང་རྗེ་མོ་གཅིག་པོ་མཐོང་ཡ་དེ་འདྲ་མེན་པ་བྱེད་རོགས། ལུས་སྦྱོང་བྱས་ཏེ་ང་ཚོ་གི་གཙོ་བོ་དེ་ཁྱེད་རང་གི་ད་མི་ཚེ་ནང་ལོགས་ལ་ན་ཚ་ག་ཚོད་ཉུང་ང་ཡོང་ཡ་ཐབས་ཤེས་བཏང་ཡ། ད་ཁྱེད་རང་གཟུགས་པོ་ཐང་པོ་དང་ཨ་ནི་ཁྱེད་རང་སེམས་པ་སྐྱིད་པོ་ཡོད་ན་ཁྱེད་རང་དང་ཁྱེད་རང་གི་གཡས་གཡོན་ལ་ཡོད་པའི་མི་ཚང་མ་ལ་ཨ་ནི་ཕན་ཐོགས་ཡ་དང་ཁོ་རང་ལ་སེམས་པ་སྐྱིད་པོ་དེ་ཨ་ནི་ད་ང་ཚོ་ག་ལབ་རེད། སོ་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 ཨེག་ཛམ་པལ་འདྲ་ཅིག་སྟོན་བྱས་དེ་འདྲའི་འདྲ་ཅིག་ཁྱེད་རང་མི་གཅིག་གིས་གནང་བ་ཡིན་ན་མི་མང་པོ་ཅིག་ལ་ང་ཚོ་གི་ཟུར་ལ་ཕན་ཐོགས་ཡ་ད་དེ་འདྲའི་བྱུང་གི་རེད་བསམ་གི་འདུག་ད་གལ་སྲིད་ཁྱེད་རང་ཚོ་མ་འོངས་པ་སྦྱོང་བརྡར་བྱེད་འགོ་བཙུགས་པ་ཡིན་ན་སྦྱོང་བརྡར་གནང་བའི་སྐབས་སུ་ལ་དེ་ནི་ང་ཚོ་དོ་སྣང་བྱེད་ས་མང་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་གི་ཁྱེད་རང་ལུས་སྦྱོང་གཅིག་རྩེ་བའི་སྐབས་སུ་ལ་དབུགས་གཏོང་ལེན་ལ་དོ་སྣང་བྱས། མིག་ག་པར་ལྟ་དགོས་མེད། ཨ་ནི་གཟུགས་པོ་འཁྱེར་སྟངས་དེ་ག་འདྲ་ཡོད་མེད། རྐང་པ་ལ་མནར་གྱི་ཡོད་ན་གཟུགས་པོ་གཞན་པ་ཚང་མ་ཆ་ཤས་ལ་ག་པར་བཞག་དགོས་མེད། ག་འདྲ་བཞག་དགོས་མེད། བྱས་ཙང་གཙོ་བོ་གཙོ་བོ་དེ་ང་ཚོའི་གི་སེམས་པ་དེ་ད་ལྟ་དུས་ཚོད་དེ་ལ་བཞག་ཡ་དེ་སྦྱོང་བརྡར་དེ་ཁྱེད་རང་ཚོ་ཡོ་ག་ནང་ལོགས་ལ་གལ་ཆེ་ཤོས་དེ་རེད། དམིགས་བསལ་གྱི་ནི་ད་ལྟ་དུས་ཚོད་རུ་ཆ་བཞག་ན་ང་ཚོ་མི་ཚང་མ་ནང་ལ་བཞུགས་པའི་སྐབས་སུ་ལ་ཡོ་ག་དེ་སྦྱང་ཡ་དཔེ་གོ་སྐབས་ཡག་པོ་ཅིག་ནང་ལ་ཅ་ལག་ནི་དགོས་མ་རེད་བ། ཁྱེད་རང་དང་ཁྱེད་རང་གདན་གཅིག་པུ་མ་གཏོགས་དགོས་མ་རེད་བ། བྱས་ཙང་གོ་སྐབས་དཔེ་ཡག་པོ་ཞིག་རེད་བསམ་གྱི་འདུག་བྱས་ཙང་ཁྱེད་རང་ཚང་མ་སྦྱོང་བརྡར་ག་ཚོད་ཀྱི་སོ་སོ་གི་ངོས་ནས་གནང་ཐུབ་ཐུབ་ཅིག་གནང་། ད་གལ་སྲིད་ཀྱི་ཁྱེད་རང་ད་སྦྱང་ས་དེ་འདྲ་ད་ངེད་ཀྱི་ད་ལྟ་ཡུ་ཊུབ་ནང་ལོགས་ལ་གློག་བརྙན་ང་ཚོ་གི་ངོ་དེབ་ཟིག་འདུག་འདི་ན་གློག་བརྙན་མང་པོ་བཟོས་ཡོད། འདི་ངེད་ཀྱི་མིང་ལ་ཚེ་རིང་ཚེ་དབྱངས་ཡོ་ག་ལབ་ནས་བྲིས་བཞག་ཡོད་རེད། ཁྱེད་རང་ཚོ་ཡུ་ཊུབ་ནང་འཚོལ་བ་ན་ངེད་ཀྱི་གློག་བརྙན་ཁྱེད་རང་ཐེངས་མ་དང་པོ་སྦྱང་མཁན་དང་ཕོ་བ་ན་བ་དང་ནི་ང་ཚོ་ གི་མིག་ནད་པ་ལ་ད་འདྲས་ཀྱི་ད་ན་ཚ་མང་པོ་ཅིག་ལ་ཡིན་ངས་གློག་བརྙན་དེ་འདྲ་བཟོས་བཞག་ཡོད། ཁྱེད་རང་ཚང་མ་སྦྱངས་བྱས་ཕན་ཐོགས་ཤུགས་ཆེན་པོ་ཡོང་བའི་རེ་བ་ཡོད། ང་རང་གི་བསམ་ཚུལ་འདི་མདོར་བསྡུས་ཅིག་དེ་འདྲ་འདྲ་ཅིག་ཡིན། ཚང་མ་ལ་ཚེ་རིང་། ཐོག་མ་དེ་ལ་ངས་ཡོ་ག་རྩེ་དགོས་པའི་དམིགས་ཡུལ་འདྲ་ག་རེ་ཡིན་ཟེར་བ་ཡིན་ན། ང་ལ་གྲང་གཞི་ན་ཚ་དང་ཕོ་ཁ་ན་ཚ་རྩ་དཀར་ན་ཚ་གིས་མཚོན་པའི་ན་ཚ་དཔེ་མང་པོ་ཡོད་མཁན་གྱི་ནད་པ་ཞིག་ཡིན། ཨ་ནི་གྲོགས་པོ་མང་པོ་ཅིག་ལ་སྐད་ཆ་དྲིས་ཏེ་ཨ་ནི་ཡོ་ག་རྩེ་ཐུབ་ན་ཡག་པོ་ཡོད་རེད་གསུངས་སོང་། ཨ་ནི་ང་རྒན་བློ་བཟང་དོན་ལྡན་གྱི་མདུན་ལ་བཅར་ནས་ཟླ་བ་གཅིག་གི་རིང་ལ་ཡོ་ག་རྩེས་པ་ཡིན། ཨོ་ཡོ་ག་རྩེས་པའི་རིང་དེ་ལ་ཨ་ནི་སོ་སོ་ད་ཚོར་བ་ལ་ཨ་ནི་ན་ཚ་དེ་ཚོ་ལ་ཕན་གྱི་འདུག་བསམ་ཡག་གི་ཚོར་བ་ཤུགས་ཆེན་པོ་སླེབས་སོང་། དེའི་རྗེས་ལ་ཨ་ནི་ང་རང་གཅིག་བོད་པ་རེད་རྒྱ་གར་རེད་ཨ་ནི་ཕྱི་ལོགས་དགེ་རྒན་མང་པོ་ཞིག་ལ་བརྟེན་ནས་མུ་མཐུད་ནས་ཡོ་ག་རྩེས་བསྡད་པ་ཡིན། ཨ་ནི་ཟླ་བ་ནས་ཨ་ནི་ཟླ་བ་ཁ་ཤས་འགྲོ་ཨ་ནི་ལོ་དེ་ནས་འགྲོ་ཡོང་ན་ཨ་ནི་སྔར་ཡོད་པའི་སོ་སོ་ན་ཚ་དེ་ཚོ་མར་ཉུང་རུ་ཉུང་རུ་ཉུང་རུ་འགྲོ་ཡ་དང་། གཅིག་ལུས་བདེ་བ་དང་སེམས་སྐྱིད་པ་ཡ་གི་ཨ་ནི་ཁྱད་པར་ཆེན་པོ་སླེབས་ཀྱི་འདུག་རྒྱུ་མཚན་དེའི་ཕྱིར་ཨ་ནི་ང་རང་ག་རེ་བྱས་པ་ཡིན་ཟེར་བ་ཡིན་ན། ད་ཡོ་ག་གི་ཕྱོགས་ལ་ལས་ཀ་ཅིག་བྱེད་ཐུབ་པ་ཡིན་ན་མི་མང་པོ་ཅིག་ལ་ཕན་ཐོགས་ས་རེད་བསམ་སོང་། འོན་ཏེ་སྲིད་དེ་ང་ཕར་རི་ཤི་ཀེ་ཤི་ལ་འགྲོ། ཨ་ནི་ཤི་བ་ཡོ་ག་པི་ཏི་ཟེར་ཡ་ཚོགས་པ་ཅིག་ཡོད་རེད། ད་ནམ་རྒྱུན་ཡོ་ག་རྩེ་མཁན་དང་ཡོ་ག་གི་ཕྱོགས་ལ་དོ་སྣང་ཡོད་མཁན་ཡིན་ན་མཁྱེན་གྱི་རེད་བསམ་གྱི་འདུག་ཚོགས་པ་དེ་ཏིས་ཚོགས་པ་ཡག་པོ་འགྲོ་ཚོགས་པ་སྐད་གྲགས་ཆེན་པོ་འགྲོ་ཅིག་གྲས་རེད། དེ་ལ་འགྲོ། ང་ཚོས་མར་ཨ་ནི་མི་ལ་ཡོ་ག་ཁྲིད་ཆོག་ཡ་དང་དགེ་རྒན་གྱི་ལག་ཁྱེར་ཨིན་ཊར་ནེ་ཤ་ནལ་ཨ་ནི་ལག་ཁྱེར་ལེན་པ་ཡིན། དེ་ལ་ཨ་ནི་ཚུར་ཡོང་ཨ་ནི་ད་ལྟ་མེག་ལོར་ལ་བོད་འཛམ་གླིང་རེད་ལྷ། དེ་ཡང་མ་ཟད་ང་རང་གི་འཛམ་གླིང་ཡོ་ག་ཟེར་ཡ་གི་ཚོགས་པ་ཞིག་བཙུགས་ཡོད། ཨོ་དེ་ནང་ལ་ཡོ་ག་ཁྲིད་བསྡད་ཡོད། མཚམས་མཚམས་ཕར་བོད་པ་གཞིས་ཆགས་ཁག་ཐོག་ལ་ཨ་ནི་འཕྲོད་བསྟེན་ལས་ཁུངས་བཀོད་སྒྲིག་འོག་ནས་ཁྲིད་ག་འགྲོ་བསྡད་ཡོད། ཨ་ནི་ཁྲིད་ག་འགྲོ་བསྡད་པའི་རིང་ཐོག་ལ་ཨ་ནི་མང་པོ་ཅིག་གིས་ན་ཚ་ལ་ཕན་གི་འདུག་ཟེར། ཨ་ནི་ཨོ་དེ་འདྲའི་གསུང་མཁན་མང་པོ་འདུག་ཁ་ཤས་ཅིག་ཞབས་མྱོང་བསྡད་མཁན་ཡིན་ན་རེད་ད། ཨོ་དེ་ཚོ་མང་པོ་ཅིག་ཕན་གི་འདུག་ཟེར། ཨོ་དེ་འདྲ་གསུངས་པ་ཡང་འདི་ང་རང་འགྲོ་ཅིག་ན་དཔེ་མ་སྲིད་ཀྱི་སེམས་ཤུགས་ཚ་རུ་འགྲོ་ཡ་དང་སེམས་པ་སྐྱིད་རུ་འགྲོ་ཡ། ཨོ་དེ་འདྲའི་དཔེ་མ་སྲིད་ཀྱི་ཕན་ཐོགས་ཆེན་པོ་འདུག་ཞུ་ཡ་དེ་ཡིན། དེ་མ་ཟད་ནི་ང་ཚོ་ཚང་མ་གི་ཡོ་ག་དེ་རྩེ་ཐུབ་པ་ཡིན་ན་སོ་སོ་གི་སེམས་ཀྱི་དཀའ་ངལ། ལུས་ཀྱི་ན་ཚ་དེ་ཚོ་ཉུང་རུ་འགྲོ་བ་དང་ལུས་བདེ་བ་དང་སེམས་སྐྱིད་པ་ཡོང་གི་འདུག་དུས་སུ་རྣམ་པ་ཚོ་ཚང་མ་གི་ཨ་ནི་འཕྲོད་བསྟེན་གྱི་ཕྱོགས་ལ་འབད་བརྩོན་བྱས་ཏེ་ངའི་རེ་བ་ཉག་གཅིག་ཡིན། བཀྲ་ཤིས་བདེ་ལེགས།